སོང་ཚར་རེད། ཨོ་ལེ། 100% natural. ལོག་ཅིག་གོ་ཟིག་སོང་ཚར་ཟིག་འདི་འདི་གན་གི་ཉི་གི་ལུག་ར་ནང་དང་འདི་ཤ་ཟ་ཡ་ར་ན་ར་ཟིག་ཨ་ཁ་ས་དུ་སོང་ཟིག་ཨོ་ཡ་འདིར་ཀ་ཡི་ད་ཟིན་སོང་ང་འདི་འདི་ཀ་ནང་ཉིག་དང་སེམས་ཐག་མར་ནང་ངོ་འདི་ཏོང་ཏོང་། ཨོ་ཡ། དེ་ནས་ད་ཁྱོད་ཆུ་ཆི་ཟིག་ཡན་འདུག་ང་ཆུ། ཨོ་ལེ། ཨོ། ཁྱོད་ཚབ་མི་དགོས། ཁྱོད་དལ་མོ་ཅིག་ཤོད་ར་ཆོག་ང་ཆུ་དེ་ནས། ང་ཆུ་གར་ག་སོང་ཅི། སོང་ནོ་ད་ར་ཅོ་ཨ་ཁུ་ཤ་ཟན་ག་ཆོ་ཁྱི་པ་ལེན་ཅི་ནོ་ད་སེམས་ཐག་ཁུར་མོ་དོ་ཡིན། ཝ་ཡ་སྐད་ས་མ་ཅོ་ད་དུ་ང་ཆོ་ཡང་ད་ཡང་ག་ཁོ་ད་ཁོ་ག་འདི་ག་རང་ཅིག་ག་ད་རེད། ཝ་ཡ། ཁྱོད་ནང་ཆོ་ད། མོ་ལ་ག་འདི་མི་ར་ཤ་ཟན་འདི་མི་ར་ག་གཏོང་དགོ་ན་ག་ནི་ཁ་སོག་ཆི་མི་ར་ག་ཡང་ན་ཆུ་མོ་བཤད་ད་གི་མེད་ག་ཝ་ཡ་ཉི་མ་དེ་རང་འདྲ་ན་ཚོ་ནང་ག་ཤི་ད་མ་སོག་འདི་ག་སོག་ནི་ཨ་འདི་ནང་ཆེན་འདི་ལོ་ཁ་ག་ཅིག་སོག་ནི་བསམ་ན་འོ་ག་ག་མགུར་མགོ་ཚོ་ཚོ་ཡི་ཆེ་རང་འདྲ་ནང་ནས་བཟང་བཟང་ཅན་ཅན་མོ་ང་སྐྱ་ཅང་ཅང་ཡོང་འཇུག་ཤི་ག་ཝ་ཡ་དེ་ཤོག་ད་ང་ད་སྐམ་མོ་ལ་ཁེར་གོ་སྐུ་མོ་ཆ་ཁ་ཟེར་གོ་ཝ་ཡ་སྤྱིར་བཏང་ད་ང་ཚོ་ན་ཚོ་ང་ཤེས་ས་ཤེས་ས་ཅང་ཐོང་ཟེར་ཨ་ད་ཟོག་ཐོག་ག་ཅི་ཐོག་དེ་ཟོག་ཐོག་ག་ར་ཁེར་ར་ལུག་ཐོག་ག་ར་ཁེར་ར་སོ་དེ་སོ་ཅོ་ད་སོ་ཐོག་དེ་ཟེར་ནས་ཨོ་སོ་ཐོག་ག་ར་ཁེར་ར་ལུག་ཐོག་ག་ར་ཁེར་ར་སོ་ཅོ་ར་ད་སོ་ཁེར་ར་ཡོད་ནི་ངོ་ཆུ་ཅང་ཟེར་ག་ཡོད་ནི་མ་རེད། གང་གི་སོ་སོ་དང་ཉོ་དང་རང་གི་སོ་སོ་ཡོད་ནི་མ་རེད། གང་གི་ཆ་ཡི་སོ་འདི་ན་ངོ་ཆོ་ཅིག་བཤད་ད། ཝ་ཡ། ཤ་ཟན་འདི་སྐད་ཉར་སོ་དང་འདི་སྐད་ཉར་སོ་དང་འདི་ཆ་འཇོག་གི་འཇོག་གི་ས་གི་ས་གོ་འཇོག་གི་ད་ཡི་ད་ཚོ་ཉི་མ་དེ་རང་འདྲ་ཚོ་ན་ང་ད་སྔགས་ཅན་འདྲ་རེད། སྔགས་ཅན་འདྲ་མ་རེད། སོ་ཅན་འདྲ་སོ་ཅན་འདྲ་རེད། ནག་སོ་ཅན་འདྲ་རེད། ད་ཡི་ད་ཚོ་ད་སེམས་ཐག་ཁོར་མོ་རྡོ་ཡིན་གོ་ད་བས་ཆ་ག་རྡོ་ཡིན་གོ་ཡ་ལ་འོ་གོ་ཨ་ཡ་ཆ། ཟེར་ན་སེམས་དང་ཆ་ཟ་ན། ང་སྒོར་མོ་བྱིན་ན་ཤོག་ད་ང་ཧ་ཏོ་ཁོ་ན་ང་ཧན་ཅིག་ནར་མོ་རང་ང་ཅིག་སྒོར་མོ་མ་བྱིན་ན་ཉན་ཏོག་ཆེ་པོ་ཆེ་པོ་བཤད་ཅི་ཡོད་ནི་མ་རེད་གོ་ད་འཕྲོ་ཟིག་ང་ཧ་ཤིག་འདི་ཟིག་ང་ཚོ་ཟིག་སོང་སྒོར་མོ་གོ་ཟིག་གོ་ནི། ད་དུ་ཅི་ང་ཆ་ཅུ་འདི་མགོ་འགན་ཁུར་ཁུར་ཅུ་འདི་མགོ་འགན་ཁུར་ཁུར་ཅུ་ང་ཆ་ཅུ་ཡོད་ཁ་ཡིན་མ་ཤེས་ན། གཞི་ལ་ཅུ་སྐྱིད་པོ་བཞག་གི་མ་འདུག་མི་འདུག་ང་ཆོ་ན་ར་རྒྱ་རྒྱ་གཏོང་གཏོང་སྟེར་སྟེར་ཅང་མེད་ད་ཐུག་ནི་རེད་གོ་སྐད་ཆ་བཤད་ན་མཉམ་འཇོག་ཆོག་ཁྱོད་མཉམ་པར་མ་བཞག་ཆོག་མི་བཞག་ད། ཁྱོད་སེམས་འགོག་ཡོད་ད། ས་ཀ་ཁྱོད་སེམས་འགོག་ཡོད་ད། ས་ཀ་འདི་འགོག་ཁྱོད་སེམས་འགོག་ཡོད་ད། རྩ་མཚོན་གྱི་ནི་སྒེར་ཁག་རིམ་པ་གཏོང་བར་དེ་གྲོང་སྐྱོབ་ཆོག་ཆེ་གི་ནི་ཁ་ཉིན། ཁྱོད་ཡ་གཙོ་ཅི་ཟེར་བ་ད། སྟོན་མོར་གོ་འདི་བཀག་འདུག་ན་ར་ཏི་ར་ཁྲིམས་ཁང་ཁྱོད་ཤི། ང་ཅུང་རིམ་པ་གཏོང་འོ་དོ་གོ་མ་ཚད་རིམ་པ་ཆེ་བ་དོ་གོ་ཁྱི་གཏོང་ན་ར་ང་ཅུང་ཟིག་ང་དང་དང་ཅག་འདྲ་པའི་ཁྱོད་ཅུང་ང་འཇུ་བ་ཆོག་ད་ར་ཟིག་ང་ང་ཞོག་མ་འཇོ་ཐ་ཟིག་མ་ནུ་གཏོང་གཏོང་ང་ན། འདི་དོན་དག་ལོ་ཆུང་ཆུང་མ་རེད་མིན་ན་ཁྱོད་ཉན་འདྲ་ཟིག་འགན་ཆག་ནི་མ་རེད་ཁྱོད་ཤི། ཨོ་ཡ། ཀར་གི་དོག་སི། ཁྱོད་པེ་ནི་ཁ་མ་ཉན་ག་ཡ། མ་ཉན་ཡ། ཡ་ད་ན་ཆོག་གོ་དེ་ར་དོན་དག་ནི་ངས་ཐག་ཆོད་ཀྱི་མ་རེད་ར། མ་ཆོག་གོ་ཁྱོད་ངས་ཉེན་རྟོག་པ་ཁ་པར་རྒྱག་ཉེན་རྟོག་པ། ང་ཉེན་རྟོག་པ་ཅག་ཅིག་ཁ་པར་རྒྱག་ནི། ཧའོ། ཅུང་ཨ་སམ་ཅུང་ཅུང་ཨ་སམ་ཅུང་གོང་མ་རྒྱ་རུ་ཆུ་ཡོང་ན་ང་མི་ཆོག་གོ་ཧའོ་ལོ། ཨ་ཡ། ཀར་གི་དོག་སི་ཨ་ཡ། ཁྱོད་མར་དང་བར་ང་མོར་དང་ང་ཙི་ཙི་ཉག་ཉག་ཡིན་ན། ཅུང་ཨ་ཤི་མི་དུར་ཅིག་ཏུ་ད་ཡ། སུ་ཧ་ཅུ་ད་ཀར་གི་དོག་སི་ཡ་གོ་ཙི་ན་ཟི་ནོ། ཆོས་གོ་ང་ནི་ར་ཡག་ཆི་མི་ཟི། རྒྱབ་རྒྱབ་གཏོང་གཏོང་ཡོད་ད་ཡ། ཧ་ཡ། ཤ་ཚ་ཟི་འགྱོ་རྒྱུ་མ་རེད་ཀར་གི། འདི་མི་མང་ས་སོང་། ཁྱོད་ད་ལྟ་ཡིན་ན་བསམ་ཚུལ་ཞིག་ཡོད་གི། བསམ་ཚུལ་དྲང་མོ་བཤད་ན་ཆོག་ནི། ཤོད། ད་ན་ངི་དྲང་མོ་བཤད་ཆོག་ཡ་ཤོད། ཡ་ལོ་ད་ན་ཆོག་ཆོག་ཨ་ཡ་ངི་འདི་ནི་ཆི་ཟིག་རེད་ཟེར་གྱི་ན་ཅང་གཅན་གཟན་ས་ད་ར་ཟིག་གི་གཅན་གཟན་ས་དོ་གོ་ཅང་ནམ་མཁའ་ཡ་ར་ལང་གན་སོང་སོང་ཆུ་བའི་སྒོ་ཟིག་གོ་ནོ་ཅང་སྐད་ཆ་ཟིག་ཆོག་ཟིག་བཤད་ད། ཨོ་ཡ། སྤྱིར་གི་འདྲ་དང་མཚོན་ཞིག་སྔ་རོ་རོ་གསུམ་གི་རིང་ག་འདྲ་དང་མཚོན་ཞིག་ན་གཅན་གཟན་ས་དང་གི་ཆུ་ཆུ་ཟེར་ཟེར་ཟེར་ན་ཅང་ཅང་ཆུང་ངུ་ས་ན་སྔོན་པོ་མཐོང་ཟིན་འཇོག་ཅི་མེད་གི་ད་ར་ཟིག་གི་ད་ཅང་མཚམས་མཚམས་མེད་ཅིག་ཞིག་གི་ཅིག་ག་ཟིག་ཡི་གོ་ག་མཚམས་མཚམས་མེད་ཅིག་ཟིག་གི་ཅིག་ག་ང་ཡི་གོ་ག་ན་ནི་ང་ཆོ་ཉི་མ་དེ་རིང་གན་ས་ཡོང་ནི། ཨོ་ཡ་སྤྱིར་བཏང་འདྲ་དང་མཚོན་གཅན་གཟན་ཤ་ས་འདྲ་དང་མཚོན་ན་ར་ཅང་གཅན་གཟན་ཤ་ས་ཅང་ཅང་ཟིག་ད་ཡིན་ན་ང་ཆོ་དང་ཏག་ཏག་གོ་ཤེས་ན་ད་ལི་ཁ་རུ་ཁེ་ར་སུ་འཇུ་རུ་ཆག་ས་གི་ཙི་ག་འཇིབ་འཇུ་རུ་ང་ཆོ་ཡ་ཚང་མ་ཆ་ད་ཆ་ཞིག་གོ་ནི་ཅང་ང་གི་གཉིས་གི་ཡི་གི་ཤ་ར་སྣ་ཡི་གི་གོ་ན་ཡི་ཤེར་ཞིག་ཡོད་ནི་ད་དེ་རིང་ཁ་ཚང་ཟིག་རྒྱལ་ཁབ་ཏུ་ཁོང་ན་འཛམ་གླིང་དུ་ཁོང་ན་ངུ་ར་ཅང་ཁ་ཆེ་ཆེ་མི་གོ་གི་ད། ངུ་ར་ཆེ་ཆེ་ཁ་ཟི་མི་གོ་གི་ད་ར་ཟིག་གི་འདི་དུ་ཁོང་འདི་རྩ་ཡ་མ་ཡ་ཟིག་འདི་ཅིག་གི་ཧ་འུ་ཆ་ལག་ཆ་ལག་མ་ལག་མ་ལག་ཅང་ཅང་མ་མ་ཆེ་ཆེ་འོ་ད་ཅི་འདི་ཆེ་འདི་འདི་འདི་ཅང་ང་ཧེ་ཆ་ངོ་ཆེ་ཆེ་འདི་ཆེ་གི་ཟི་ན་ཅང་ང་ཆ་ལུག་ཆ་འུ་ད་འདི་ཅང་ང་མགོ་མགོ་ཚོ་ཚོ་ཡི་ཅང་ངོ་བཟང་བཟང་ཅན་ཅན་པོ་སྐད་གྲགས་འོན་འཇོག་ཨ། དེ་ག་ཡི་སོང་ད་སོང་ད་རུང་ཞིག་པོ་ཁེར་བོ་བཤད་རྒྱུ་ནོ་ནི་དང་ཆེ་ཟེར། ང་ཅང་ང་གི་ངན་རྒྱ་ཐམ་པའི་བཞག་ན་ང་ཤེས་ར་སྐྱོན་པ་དེ་མི་ཟ་ལོ་ན་མི་ཆོག་གི་ཞིག་ཨ། ད་དུ་སོང་ཚ་རོ་ར་རེད་ད་ནི། ད་ཡི་བཤད་ན་འགྲིག་ཤོད། དེ་ན་ད་རུང་ཆ་ཟིག་བཤད་བཏང་ན་ཆོག་ནི་མ་ན། ཆི་ཟིག་བཤད་བསམ་ན་ཤོད། ང་ཡ་རེད་ད་ནི། སྐྱོན་ཟ་ས་ཆུ་ཤེས་དགོས་ཀྱི་ཟིག་ཨ། ཆུ་ང་གི་ང་ཆུ་འབྲོག་པ་སེམས་བཟང་འདི་ཆུ་མེད་ན་ང་ཆུ་འབྲོག་པ་སེམས་བཟང་འདི་ཆུ་ཟོག་ཐོ་ལུག་ཐོ་ལུག་འདི་ཆུ་མེད་ན་གི་ཆུ་ཆུ་རྒྱ་ཁྱིམ་ཚང་གི་ངོ་ཉི་མ་དེ་རིང་ཁ་ཚ་སུ་ཐུབ་ཀྱི་སྐྲ་ཆུ་རེད་མོ་དེ་ན་སྐྲ་ཆུ་མ་རེད་ཆུ་གོ་ང་ཡ་ཆུ་ང་ཡ་ཆུ།